ད་རེས་ཉེ་ཆར་ཕྱི་ཟླ་7པའི་ཚེས་1རེས་གཟའ་ཟླ་བའི་ཉིན་མོ་ཧོང་ཀོང་གི་མི་མང་སྟོང་ཕྲག་མང་པོས་གྲོང་ཁྱེར་སྲིད་གཞུང་གི་ལས་ཁུངས་ཁག་མཐའ་བསྐོར་ནས་གྲོས་ཚོགས་ཁང་གི་རྒྱལ་སྒོ་དང་སྒེའུ་ཁུང་སོགས་བཅག་གཏོར་བྱས་ཏེ་མི་ཚོགས་སྡེབ་མཆོང་བྱེད་པའི་སྐབས་དེར། བདེ་འཇགས་ཉེན་རྟོག་པས་མི་ཚོགས་ཁ་ཐོར་གཏོང་རྒྱུར་སྦིར་རྒྱུག་གིས་རྡུང་རྡེག་དང་མིག་ཆུ་རྫས་རླངས་གློད་གཏོང་བྱས་པའི་རྐྱེན་གྱིས་ཕན་ཚུན་གྱི་བར་ལ་རྒོལ་འཛིང་དང་འུར་ཟིང་ཆེན་པོ་བྱུང་ཡོད་པ་རེད། མི་ཚོགས་འདིའི་དཀྱིལ་ནས་ངོ་རྒོལ་བ་འདི་ཡིས་མི་མང་གི་ངོ་རྒོལ་དེའི་རྒྱུ་མཚན་བརྗོད་དོན། We are the future of the Hong Kong. ང་ཚོ་ནི་ཧོང་ཀོང་གི་མ་འོངས་པའི་རེ་བ་དེ་ཡིན་ཙང་ང་ཚོས་མ་འོངས་རང་དབང་གི་རྩ་དོན་གྱི་ཆེད་དུ་འཐབ་རྩོད་བྱེད་ཀྱི་ཡོད། ཧོང་ཀོང་གཞུང་གིས་མི་མང་གི་རེ་བའི་འབོད་སྒྲ་དེ་དག་གོ་ཐོས་ཡོང་བ་བྱེད་རྒྱུར་ང་ཚོས་མུ་མཐུད་ནས་ལས་འགུལ་སྤེལ་གྱི་ཡིན། དེ་ཡང་ཕྱི་ཟླ་7པའི་ཚེས་1གི་ཉིན་མོ་འདི་ནི་ཕྱི་ལོ་1997གྱི་ལོ་ལ་དབྱིན་ཇི་གཞུང་གིས་ཧོང་ཀོང་གི་བདག་དབང་རྒྱ་ནག་ལ་ཕྱིར་ལོག་རྩིས་སྤྲོད་བྱས་པ་ནས་བཟུང་ལོ་ལྟར་དུས་དྲན་སྲུང་བརྩི་ཞུས་ཏེ་འདི་ལོ་ལོ་22འཁོར་བའི་དུས་དྲན་གྱི་གཞུང་འབྲེལ་མཛད་སྒོ་འདིའི་ཐོག་ལ་རྒྱ་ནག་དང་ཧོང་ཀོང་གི་དར་ཆའི་སྒྲེང་འཛུགས་བྱས་པ་དང་། ཚོགས་ཁང་དུ་གཞུང་འབྲེལ་གྱི་དཔོན་རིགས་ཚོས་གསོལ་སྟོན་བཤམས་པ་དང་མངའ་ཁུལ་དེ་རྒྱ་ནག་ལ་ཕྱིར་ལོག་བྱས་པའི་དགའ་སྟོན་བྱས་ཡོད་པ་རེད། འོན་ཀྱང་ཧོང་ཀོང་གཞུང་གི་དགའ་སྟོན་གྱི་མཛད་སྒོ་འདི་དང་ལྡོག་ཕྱོགས་སུ་ཚོགས་ཁང་གི་ཕྱིར་མི་མང་སྟོང་ཕྲག་མང་པོ་འདུ་འཛོམས་བྱས་ཏེ་རྒྱ་ནག་གི་དར་ཆེན་འདི་མར་ཕབ་སྟེ་དེའི་ཚབ་ལ་ཧོང་ཀོང་གི་དར་ཆེན་གྱི་དཀྱིལ་དུ་མེ་ཏོག་དཀར་པོ་ཡོད་པའི་དར་ཆ་ནག་པོ་ཞིག་སྒྲེང་འཛུགས་བྱས་ཡོད་པ་རེད། འདི་ལོ་ཧོང་ཀོང་ཕྱིར་ལོག་བྱས་པའི་དུས་དྲན་འདི་ནི་ཉེ་ཆར་ཕྱི་ཟླ་6པའི་ཚེས་12ཀྱི་ཉིན་མོ་ཧོང་ཀོང་ས་གནས་སྲིད་གཞུང་གིས་ཁྲིམས་འགལ་ཉེས་ཅན་པ་རྩིས་སྤྲོད་བྱེད་རྒྱུའི་ཁྲིམས་འཆར་རྩོད་གཞི་ཅན་ཞིག་ལ་མི་མང་གིས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གཞི་རྒྱ་ཆེ་ཤོས་དེ་བྱས་དང་བྱེད་བཞིན་པའི་དུས་སྐབས་དང་སྟབས་འཁེལ་ཡོད་པ་རེད། ཁྲིམས་འཆར་འདི་ལ་མི་མང་གིས་ངོ་རྒོལ་བྱས་པའི་རྐྱེན་གྱིས་ཧོང་ཀོང་གི་སྤྱི་ཁྱབ་འགན་འཛིན་པ་ཁེ་རི་ལམ་གྱིས་ཁྲིམས་འཆར་དེ་གནས་སྐབས་རིང་ལ་ཕྱིར་འགྱངས་བྱེད་རྒྱུའི་ཁས་ལེན་བྱས་ཡོད་ཀྱང་མི་མང་གིས་ཁྲིམས་འཆར་དེ་རྩ་བ་ནས་ཕྱིར་བསྡུ་བྱེད་དགོས་པ་དང་སྤྱི་ཁྱབ་འགན་འཛིན་པ་ཁེ་རི་ལམ་དགོངས་ཞུ་བྱེད་དགོས་པའི་དགོས་འདུན་བཏོན་ཏེ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་མུ་མཐུད་བྱས་ཡོད་པ་རེད། སྤྱི་ཁྱབ་འགན་འཛིན་པ་ཁེ་རི་ལམ་གྱིས་ཉེ་ཆར་དྲག་ཟིང་གི་གནས་ཚུལ་འདི་དག་གི་ཐད་ལ་འགན་ཁག་ངོས་ལེན་དང་དགོངས་སེལ་ཞུས་ཡོད་པ་དང་། དེ་བཞིན་ཁོང་གིས་ཉེ་ཆར་མི་མང་གི་ངོ་རྒོལ་འདི་དག་བརྒྱུད་ནས་ངོས་རང་སྲིད་དོན་པ་ཞིག་ཡིན་པའི་ཆ་ནས་མང་ཚོགས་ཀྱི་བསམ་ཚུལ་ཤེས་རྟོགས་བྱེད་རྒྱུ་གལ་ཆེན་པོ་ཡིན་པའི་སློབ་གསོ་ཞིག་བྱུང་ཅེས་གསུངས་ཡོད་པ་རེད། ཁེ་རི་ལམ་གྱིས་བརྗོད་དོན། 亦都令我徹底明白。 ད་རེས་ཉེ་ཆར་གྱི་དོན་རྐྱེན་འདིའི་རྗེས་སུ་འབྱུང་འགྱུར་གཞུང་གི་ལས་དོན་དེ་དག་མང་ཚོགས་ཀྱི་བསམ་ཚུལ་དང་མངོན་འདོད་ལ་སྟབས་བསྟུན་བྱ་རྒྱུ་གལ་ཆེན་པོ་ཡིན་པའི་སློབ་གསོ་ཞིག་ཐོབ་བྱུང་། གཞུང་གིས་མང་ཚོགས་ཀྱི་བསམ་ཚུལ་གཞིར་འཛིན་ནས་བསྒྱུར་བཅོས་གཏོང་རྒྱུའི་ལས་དོན་དེ་དག་འགོ་འཛུགས་བྱེད་ཀྱི་ཡིན། མཐའ་དོན་དུ་དབྱིན་ཇི་གཞུང་གིས་ཧོང་ཀོང་གི་བདག་དབང་རྒྱ་ནག་ལ་ཕྱིར་ལོག་རྩིས་སྤྲོད་བྱེད་པའི་སྐབས་དེར་ཐུན་མོང་གསལ་བསྒྲགས་ཞེས་པའི་གྲོས་མཐུན་ཞིག་བཞག་པ་འདིའི་འོག་ལ་འབྱུང་འགྱུར་ལོ་50འི་རིང་ལ་ཕྱི་ལོ་2147གྱི་བར་དུ་ཧོང་ཀོང་འདི་བཞིན་ཆེས་མཐོའི་རང་སྐྱོང་གི་ཁེ་དབང་ལྡན་ཞིང་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་བའི་སྲིད་བྱུས་ཀྱི་འོག་ལ་ཧོང་ཀོང་གི་དེ་སྔའི་རང་དབང་དང་གཞི་རྩའི་ཐོབ་ཐང་དེ་དག་རང་འཇགས་སོར་གནས་འཇོག་རྒྱུར་འགན་ལེན་བྱེད་ཀྱི་ཡོད་ཀྱང་། ཧོང་ཀོང་གི་མི་མང་ཚོས་བརྗོད་དོན་བྱས་པ་ཡིན་ན་རྒྱ་ནག་དམར་པོའི་སྲིད་གཞུང་གིས་ཧོང་ཀོང་གི་ནང་ལ་སྲིད་དོན་གྱི་ཐེ་བྱུས་དང་ཤུགས་རྐྱེན་ཇེ་ཆེར་འགྲོ་བཞིན་པའི་རྐྱེན་གྱིས་ཧོང་ཀོང་གི་ནང་ལ་དམངས་གཙོ་དོན་གཉེར་བའི་ན་གཞོན་མི་རབས་གསར་པ་ཞིག་གིས་ཧོང་ཀོང་གི་རང་དབང་གི་རྩ་དོན་དེ་དག་སྲུང་སྐྱོབ་ཀྱི་དོན་དུ་འཐབ་རྩོད་ལས་འགུལ་མུ་མཐུད་སྤེལ་གྱི་ཡོད་པ་རེད།